རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཟླ་བ་དང་པོའི་ཚེས་7ཉིན་བོད་ཀྱི་གཞིས་ཀ་རྩེ་དིང་རི་ཁུལ་དུ་ས་ཡོམ་འགུལ་ཚད་ཤུགས་ཆེན་པོ་ཞིག་བྱུང་ནས་མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་ཐེབས་ཡོད་པ་རེད། ས་ཡོམ་བྱུང་བའི་གནོད་འཚེ་བྱུང་བའི་གནས་ཚུལ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གདུང་སེམས་མཉམ་སྐྱེད་གནང་ཡོད་པ་དང་། བོད་ཕྱི་ནང་གཉིས་ཀྱི་བོད་མི་རྣམས་ཀྱིས་གནོད་འཚེ་ཕོག་པའི་རྣམས་ལ་རོགས་རམ་དང་བསྔོ་སྨོན་གནང་བཞིན་པ་སོགས་ཀྱི་གནས་ཚུལ་གསར་འགྱུར་བརྒྱུད་ལམ་ཁག་ནས་རྣམ་པ་ཚོས་གསན་གཟིགས་གནང་ཡོད་པ་རེད། དེ་རིང་གི་ང་ཚོའི་ལེ་ཚན་ནང་བོད་མཐོ་སྒང་གི་ས་བབ་ཆགས་ཚུལ་དང་ས་ཡོམ་གྱི་གནོད་འཚེའི་ཉེན་ཁ་ཅི་ཡོད། དིང་རི་ས་གནས་ཀྱི་སྡོད་ཁང་འཛུགས་སྐྲུན་དང་ས་བབ་སོགས། དེ་བཞིན་རྒྱ་ནག་གཞུང་གི་ས་ཡོམ་གྱི་གནོད་འཚེ་དང་རོགས་སྐྱོར་སྐོར་ལ་ཕྱི་ཕྱོགས་ལ་དྲིལ་བསྒྲགས་བྱེད་སྟངས་དང་། ས་གནས་མི་མང་ལ་ཕྱི་ཕྱོགས་ལ་གནས་ཚུལ་མཁོ་སྤྲོད་བྱེད་རྒྱུར་བཀག་སྡོམ་བྱེད་བཞིན་པ་སོགས་ཀྱི་ཐད་ལ། ཟླ་ཁ་ཤས་ཀྱི་སྔོན་ལ་དིང་རི་ས་ཁུལ་ལ་དངོས་སུ་བསྐྱོད་གནང་མཁན་ཨ་རིའི་ཕི་རིན་སི་ཏོན་མཐོ་སློབ་དཔེ་མཛོད་ཁང་དུ་ཕྱག་ལས་གནང་བཞིན་པ། ས་ཁམས་རིག་པའི་སྐོར་ལ་ཆེད་མཁས་པ་ཤ་བོ་ཚེ་རིང་དབང་རྒྱལ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་བསྟན་འཛིན་ནོར་རྒྱས་ལགས་རྣམ་པ་གཉིས་དང་མཉམ་དུ་གླེང་མོལ་ཞུ་རྒྱུ་ཡིན། རྣམ་པ་གཉིས་ཀ་དེ་རིང་དྲ་ལམ་བརྒྱུད་ནས་ང་ཚོ་ལས་རིམ་ནང་ཕེབས་པ་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཤ་བོ་ཚེ་རིང་དབང་རྒྱལ་ལགས། ཁྱེད་རང་ཡིན་ན་ཟླ་བ་ཁ་ཤས་ཀྱི་སྔོན་ལ། ཟླ་བ་དྲུག་གི་སྔོན་ལ་དིང་རི་ས་ཁུལ་ལ་དངོས་སུ་བསྐྱོད་འདུག་བ། ཨ་ནི་ཁྱེད་རང་གིས་ཅིག་ས་ཡོམ་གྱི་གནས་ཚུལ་འདི་ད་ལྟ་བར་དུ་ག་འདྲའི་གནས་ཚུལ་ག་རེ་ཧ་གོ་གི་འདུག་བས། ཨ་ནི་སྤྱིར་བཏང་དིང་རི་ཟེར་ཡ་དེ་ད་བོད་ཀྱི་ས་ཆ་གི་ཆགས་དབྱིབས་དང་། ཨ་ནི་ཅིག་མི་མང་གི་འཚོ་བའི་གནས་སྟངས་འདི་ག་འདྲ་ཅིག་འདུག། ད་དེ་ས་ཡོམ་བརྒྱབ་ས་དེ་སྤྱིར་བཏང་གི་བཤད་པ་འདྲ་བྱས་ན་དིང་རི་རྫོང་ཟེར་ནས་བཤད་ཡོང་གི་འདུག་ཨ། ཡིན་རྒྱུ་ས་ཡོམ་འདི་བརྒྱབ་ས་དེ་ཤེལ་དཀར་ཟེར་ས་དེ་གི་ཤར་ཕྱོགས་ཕྱོགས་ལ་ད་བྱུང་ས་དེ་རེད། ད་འདི་ལ་བྱུང་ཤག་ཨ་ནི་འདི་གཡས་གཡོན་ནང་ལ་ད་ང་རང་ཚོ་བརྩིས་པ་འདྲ་བྱས་ན། དེ་འདྲ་དེ་དིང་རི་འདི་ད་སྟོད་ལྷོ་ཕྱོགས་ལ་འཁེལ་ཡོང་གི་ཡོད་རེད། ཨ་ནི་སྟོད་བྱང་ཕྱོགས་ལ་ཡང་དེ་འདྲ་དེ་རྫོང་དེ་ངམ་ཤིང་རྫོང་ཟེར་ཅིག་འཁེལ་ཡོད་རེད། དེ་བྱང་ཕྱོགས་ལ་རེད། ད་དེ་འདྲ་དེ་ས་ཡོམ་བརྒྱབ་ས་དེ་གི་ཕལ་ཆེར་ད་དཀའ་ངལ་འཕྲད་ས་ཁང་པ་ལུག་དེ་འདྲས་བྱས་ཡོད་པ་དེ་བྱས་ན་དེ་བྱེད་ས་ཕལ་ཆེར་དེ་དེ་འདྲ་དེ་དིང་རི་རྫོང་གི་ནང་ན་ལ་ཡོད་ས་རེད། དེ་འདྲ་འདྲ་པོ་ཅིག་རེད། ནོར་རྒྱས་ལགས། ད་ཁྱེད་རང་གི་ཉམས་ཞིབ་བྱེད་དུས་ག་དེང་སང་ས་ཡོམ་བརྒྱབ་ཡ་དེ་ཟླ་བ་འདི་གི་ཚེས་7གི་ཉིན་ཁར་བྱུང་བ་རེད། འདས་པའི་ཉི་མ་ཁ་ཤས་ཀྱི་རིང་ལ་ད་ས་ཡོམ་གྱི་གནོད་འཚེ་བྱུང་ནས་ཅིག་བོད་ནང་ནས་མི་མང་གི་རོགས་སྐྱོར་བྱེད་དགོས་པ་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཡང་ཅིག་རྒྱ་ནག་གཞུང་ཕྱོགས་ནས་འདིའི་སྐོར་ལ་དྲིལ་བསྒྲགས་འདྲ་བོ་ག་རེ་བྱེད་ཀྱི་འདུག། སྤྱིར་བཏང་གི་ད་ནི་ས་ཡོམ་ཕོག་པའི་གི་ས་གནས་ལ་ཡ། རྒྱ་ནག་གཞུང་གིས་ད་གང་ཅི་གསར་འགོད་པ་མ་གཞི་གཅིག་གིས་རང་དབང་ཅིག་གི་གསར་འགོད་པ་དེ་ཚོ་ཕ་གིར་ད་ལྟ་སུ་གང་ཅིག་སླེབས་ཐུབ་ཡོད་མ་རེད་བ་ལ། ད་དེ་འདྲ་ཡོད་དུས་ང་ཚོ་གང་ཅི་འཛམ་གླིང་ཡོངས་པོ་ལ་ཡ་གནས་ཚུལ་ག་རེ་གོ་གི་ཡོད་ནས་ཚང་མ་རྒྱ་མི་གཞུང་གིས་ག་རེ་བཤད་ཀྱི་ཡོད་པ་ད་རང་མ་གོ་ཡ་ཅིག་མ་གཞི་གཅིག་གིས་ཡིན་ནའི་རང་དབང་ཅན་གྱི་དེ་འདྲ་གསར་འགོད་བརྒྱུད་ལམ་དང་ད་གསར་འགོད་པ་གི་དེ་འདྲ་ཚོ་ལ་གང་གོ་གི་ཡོད་མ་རེད། ད་ཡིན་ནའི། ད་གང་ཅི་རྒྱ་ནག་གཞུང་གི་ད་ལྟ་གསར་འགོད་བརྒྱུད་ལམ་བོ་ནས་ག་རེ་ཐོན་ཡོང་གི་འདུག་ཞུ་བས་ན། གཙོ་བོ་ཅིག་ཁོང་ཚོས་དྲིལ་བསྒྲགས་བྱེད་སྟངས་དེ་སྤྱིར་བཏང་གི་རྒྱ་མི་རྒྱ་ནག་ཁོ་རང་ཚོའི་རྒྱལ་ཁབ་ཀྱི་ནམ་རྒྱུན་གྱི་དྲིལ་བསྒྲགས་བྱེད་སྟངས་ག་རེ་ཡིན་པ་ད་ག་རང་སྒང་ལ་གཞི་བཞག་པའི་ཐོག་ནས། ཨ་ནི་ཁོ་གནས་ཚུལ་དེ་ག་རེ་ཡོད་པ་དེ་གནས་ཚུལ་ག་རེ་བྱུང་གི་ཡོད་པ་ཚང་མ་དེ་འདྲ་ཅིག་ག་བཟོ་ལྟ་བཟོས་བྱས། ཨ་ནི་ཆབ་སྲིད་ཀྱི་དགོས་མཁོ་གཞིར་བཟུང་གི་བཟོ་ལྟ་བཟོས་བྱས་བཤད་ཡོང་གི་ཡོད་རེད་ཅིག་ངས་དེ་འདྲ་མཐོང་བསྡད་ཀྱི་འདུག་ད་ལྟ་ནི་དེ་སྤྱིར་བཏང་གི་གཞུང་འབྲེལ་གྱི་ཚགས་པར་གཙོ་བོ་རུ་ཅིག་ད་གང་ཅི་ལྷག་པར་དུ་ཕྱི་ལ་ཡ་གནས་ཚུལ་སྤེལ་མཁན་གཙོ་བོ་རུ་ཅིག་ད་ལྟ་ཤིན་ཧྭ་དབྱིན་ཇི་གི་སྡེ་ཚན་དང་། དེ་ནས་CGTN རེད་བ། China Global Television Network ཁོང་ཚོ་གི་གནས་ཚུལ་སྤེལ་ཡོང་གི་ཡོད་རེད། ད་ཁོང་ཚོ་གནས་ཚུལ་སྤེལ་ཡོད་དེ་གས་ཚང་མ་ལོ་རྒྱ་ནག་གཞུང་གི་སྤྱིར་བཏང་གི་ཁོ་ཚོ་གི་སྲིད་བྱུས་དང་ལངས་ཕྱོགས་དང་། ཨ་ནི་ནམ་རྒྱུན་ནས་ཕྱི་ཕྱོགས་སུ་དྲིལ་བསྒྲགས་ག་རེ་བྱེད་ཀྱི་ཡོད་པ་དེ་གཞིར་བཟུང་གི་བཟོ་ལྟ་བཟོས་བྱས་དེ་འདྲ་ཅིག་ཡང་ཅིག་བཤད་ཡོང་གི་ཡོད་ཅེས་མཐོང་གི་འདུག། རེད། ད་རྒྱ་ནག་གཞུང་གི་གནས་ཚུལ་དེ་མ་གཏོགས་ད་ལྟ་ནོར་རྒྱས་ལགས་གསུངས་པ་ནང་བཞིན་གྱི་རང་དབང་ལྡན་པའི་གསར་འགོད་པ་ས་གནས་ལ་བཏང་གི་ཡོད་མ་རེད། ད་ཡིན་པ་ཡིན་ན་ས་གནས་རང་ནས་ཡང་ཅིག་བོད་པ་དེ་ཚོ་ཕར་རོགས་སྐྱོར་བྱེད་གི་ཆེད་ནས་ཁོ་རང་ཚོ་གི་ཅིག་ད་སྤྱི་ཚོགས་དྲ་ལམ་ཁག་གནས་ཚུལ་བསྒྲགས་ཡ་དེ་འདྲའི་མང་པོ་ཅིག་བྱས་སོང་བ། འདི་ཉི་མ་ཁ་ཤས་ད་ད་ལྟའི་ཆ་ཡིན་ན་ཅིག་རྒྱ་ནག་གཞུང་གི་དེ་ར་ཅིག་བཀག་འགོག་བྱེད་གི་ཡོད་རེད། གནས་ཚུལ་དེ་འདྲའི་ཅིག་གོ་དེ་གོ་གི་འདུག་དེ་བྱེད་དུས་སྒང་ལ་ད་ཅིག་བོད་ནང་གི་ས་ཡོམ་གི་གནས་ཚུལ་དེ་ངོ་མ་ག་འདྲ་ཅིག་ང་ཚོས་ཤེས་ཐུབ་གི་རེད། ནོར་རྒྱས་ལགས་མུ་མཐུད་དུ་ཅིག་གསུངས་དང་། ལགས་སོ། ད་རྩ་བའི་ད་ལྟ་བོད་ནང་ལོགས་ཀྱི་ད་ལྟ་དིང་རི་ཁུལ་ལ་ཡ་ད་རྫོང་གི་ཁུལ་དེ་ཁུལ་ལ་ཡ་ས་ཡོམ་གྱི་གནོད་འཚེ་ག་ཚོད་ཕོག་དང་མ་ཕོག་ཟེར་དེ་གི་ད་ལྟ་ད་ཡིན་གོང་དུ་ཞུས་ནང་བཞིན་རྒྱ་ནག་གཞུང་གིས་བཤད་ཕྱོགས་གཅིག་ཡོད་རེད། ཡིན་ནའི་ས་གནས་ལ་ངོ་མ་ག་རེ་བྱུང་གི་ཡོད་དམ་མེད་ཟེར་དེ་ད་ཕྱི་རྒྱལ་གྱི་གསར་འགོད་བརྒྱུད་ལམ་བར་གྱི་བརྒྱུད་ནས་ང་ཚོ་ཤེས་རྟོགས་བྱུང་གི་ཡོད་མ་རེད། དེ་ཡིན་ནའི་དེ་རིང་ཁ་སང་རྒྱ་ནག་གི་ཡང་སྤྱི་ཚོགས་དྲ་ལམ་གྱི་སྦུག་ལ་ཡ་བོད་མི་རང་གིས་སོ་སོ་ཁུར་བླངས་བྱས། ཨ་ནི་དེ་འདྲའི་གནས་ཚུལ་དེ་འདྲ་མང་པོ་ཅིག་རུག་རུག་བཟོས་བྱས། ཨ་ནི་ཁོ་ཚོ་གི་བསམ་ཚུལ་དང་དེ་འདྲ་བཤད་ཀྱི་འདུག་བ་ལ། ད་དེ་གི་ཐོག་ནས་མི་དཔེ་ཕན་ཐོགས་རེད་ཤག་ད་དེ་གི་སྦུག་ནས་ད་ལྟ་ང་རང་གི་ ད་གལ་སྲིད་དཔྱད་པ་བྱས་པ་ཡིན་ན། གཅིག་ནས་ག་རེ་ཟེར་ན་རྒྱ་ནག་གི་ད་ལྟ་སྤྱི་ཚོགས་དྲ་ལམ་སྐོར་ལ་ཡ་བོད་མི་ཚོས་ཀྱི་སོ་སོ་གི་བསམ་ཚུལ་དང་ད་ག་རེ་ཡོད་པ་བཤད་པ་དང་གཅིག་རེད། ཕྱོགས་གཞན་དེ་ལ་ཡ་རྒྱ་ནག་གཞུང་འབྲེལ་གྱི་གསར་འགོད་བརྒྱུད་ལམ་ཁོངས་ནས་ག་རེ་བཤད་ཀྱི་ཡོད་པ་དེ་གཉིས་རེད། དེ་གཉིས་བར་ལ་ཁྱད་པར་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་གང་ཟེར་ན། ད་བོད་པའི་གི་ད་གཙོ་བོ་ད་ལྟ་གཞུང་འབྲེལ་གྱི་གསར་འགོད་པ་བརྒྱུད་ལམ་གྱི་ཐོག་ནས་བཤད་རྒྱུ་དེ་ཚོ་མང་ཆེ་རྒྱ་ནག་གཞུང་གིས་ད་དེ་ཕ་གིར་བཅིངས་འགྲོལ་དམག་མི་བཏང་བྱས་ཨ་ནི་ག་རེ་ཟ། རོགས་རམ་བྱེད་ཀྱི་ཡོད་པ་དེ་གཅིག་བྱས། དེ་ནས་ས་ཡོམ་བརྒྱབ་ནས་སྐར་མ་10་གི་སྦུག་ལ་ཡ་ད་ཨ་ནི་རོགས་སྐྱོར་ནས་བཏང་ཚར་ཡིན་ཟེར་སོགས་པ། གནམ་གྲུ་བཏང་ཚར་ཡིན་ཟེར་སོགས་པ་དང་། ཨ་ནི་མི་རིགས་མཐུན་སྒྲིལ་གྱི་ཨ་ནི་མང་པོ་ཅིག་བྱེད་ཀྱི་ཡོད་ལབ་ཡ་སོགས་པ་དང་། དེ་ནས་རྐྱང་རྐྱང་ཅིག་བཤད་བསྡད་ཀྱི་ཡོད་རེད་ལ། ད་དེ་གའི་དེ་ཚོ་ཁོ་འདི་ལ་ཁོ་རང་ཚོ་གི་ནམ་རྒྱུན་ཆབ་སྲིད་དགོས་མཁོ་གི་གཞི་བཟུང་གི་འདུག་བཤད་བསྡད་ཀྱི་ཡོད་རེད། ད་ཡིན་ནའི་དོན་ངོ་མ་ཐོག་ལ་ག་རེ་བྱུང་གི་ཡོད་དམ་མེད་ཟེར་དེ། བོད་པའི་གི་གསར་འགོད་བརྒྱུད་ལམ་ད་ལྟ་སྤྱི་ཚོགས་དྲ་ལམ་གྱི་བརྒྱུད་ནས་འབོ་སྐད་ཆ་བཤད་རྒྱུ་ལ་སྦུག་ནས་ད་དངོས་ཡོད་གནས་ཚུལ་འདི་ནས་ཧ་གོ་གི་འདུག་བསམ་གྱི་འདུག་ད་དེ་སྦུག་ནས་ཧང་སང་ཡ་ཅིག་ག་རེ་འདུག་ཞུས་པ་ཡིན་ན། ད་ལན་གྱི་ས་ཡོམ་གྱི་འདི་གོད་ཆག་འདི་བྱུང་བའི་སྐབས་སུ་ཡ། ད་ངའི་མཐོང་ཚུལ་ཆེ་ཤོས་ཅིག་ཚོར་སྣང་ཆེ་ཤོས་ཅིག་ག་རེ་བྱུང་ཞུས་པ་ཡིན་ན། བོད་མི་ཚོ་གི་སོ་སོ་གི་རྡོག་རྩ་གཅིག་སྒྲིལ་དང་བསམ་བློ་དེ་གི་བོད་རིགས་སྤུན་ཟླ་ཟེར་བསམ་བློ་ཅིག་ཡོད་རེད་བ་ལ། ད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཚོར་བ་བྱུང་། མི་ཞིག་རོགས་པ་བྱེད་སྟངས་རེད། ད་གང་ཅི་དངངས་འཚབ་སྐྱེ་སྟངས་རེད། སེམས་ཅིག་སེམས་ཁྲལ་བྱེད་སྟངས་རེད། དེ་འདྲའི་ཐོག་ནས་སོ་སོ་གི་ཚོར་བ་དེ་བཤད་ཡོང་དུས། ད་དེ་ཚོར་བ་དེ་ད་དེ་དངོས་གནས་ཚོར་བ་རང་བྱུང་གི་ཚོར་བ་ཞིག་མ་གཞི་ཅིག་གི་དེ་བཟོ་ལྟ་བཟོས་ནས་བཤད་རྒྱུ་གི་ཚོར་བ་ཞིག་མ་རེད་བ་ལ། དེ་འདྲ་ཡིན་དུས་འདི་གི་སྦུག་ནས་ད་ལྷ་ས་རེད། དིང་རི་རེད། ད་ལྷ་ས་ཁམས་ཕྱོགས་རེད། ཨ་མདོ་ཕྱོགས་རེད། དེ་བ་ནས་མང་པོ་ཅིག་གིས་སོ་སོ་གི་བསམ་ཚུལ་བཤད། ད་འདི་གཅིག་པུ་མ་རེད། འདི་ནས་ལམ་སང་དེ་འདྲ་ས་ཡོམ་གྱི་གནས་ཚུལ་བྱུང་བ་དང་ལམ་སང་ཁོ་ར་ཉི་མ་གཅིག་གཉིས་པོ་ལ་ཡ་ཕ་གིའི་ས་གནས་ལ་ཡ་ད་རོགས་རམ་ག་འདྲས་བྱེད་དགོས་ཡོད་མེད་ཚང་མ་སོ་སོ་གི་ཕར་ཚུར་སྐད་ཆ་བཤད་བྱས། ད་དངུལ་ཐོག་ནས་རེད། ཟ་ཡ་འཐུང་ཡ་རེད། ད་ནང་བཞིན་གྱི་གོས་རེད། ད་ཉལ་ཆས་དེ་འདྲ་དགོས་ཀྱི་ཡོད། དེ་ག་ཚང་མ་ལ་ཕ་གིར་བཏང་བའི་ཐོག་ནས་ཐེངས་མ་གཅིག་ས་ཡོམ་བྱུང་བ་དང་ལམ་སང་ཁོ་ར་རོགས་རམ་བྱེད་མཁན་དེ་བོད་པ་ལ་བོད་པ་རང་གིས་རོགས་རམ་བྱེད་པ་དེ་ངས་ཚོར་སྣང་ཤུགས་ཆེན་པོ་ཞིག་བྱུང་འདུག་འདི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ལགས་སོ། ཐུགས་རྗེ་ཆེ་གནང་། ཤ་བ་ཚེ་རིང་དབང་རྒྱལ་ལགས། ད་ཁྱེད་རང་ན་ས་ཁམས་རིག་པའི་སྐོར་ལ་ཞིབ་འཇུག་བྱེད་མཁན་རེད། སྤྱིར་བཏང་ཕར་ཅིག་ལྟ་དུས་སྒང་ལ་བོད་མཐོ་སྒང་འདི་ག་དུས་ཡིན་ན་ཅིག་ས་ཡོམ་ཡོང་ཡ་གི་ཉེན་ཁ་ཅིག་ཡོད་པ་འདྲ་བོ་ཅིག་བཤད་བསྡད་ཀྱི་འདུག་བ། དེ་ག་འདྲ་བྱས་ནས་བོད་མཐོ་སྒང་གི་ས་ཡོམ་གྱི་ཆགས་ཚད་དང་ཅིག་ས་ཡོམ་གྱི་ཉེན་ཁ་ཆེན་པོ་ཅིག་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད། ད་འདི་སྤྱི་བཏང་ཅིག་ཕར་ཚན་རིག་ཐོག་ནས་བལྟས་པ་རེད་ཟེར་ན། ད་འདི་ག་རེ་ཟ་ལོ་ས་ཡ་300་ལྷག་ནས་ཨ་ནི་འཛམ་བུ་གླིང་འདི་གླིང་ཆེན་འདི་གཅིག་ཡིན་པའི་གི་རེད་ཟེར་ནས་བཤད་ཀྱི་ཡོད་རེད། ཨ་ནི་འདིའི་རྗེས་ལ་ད་ལོ་ས་ཡ་300་ལྷག་ནས་ཨ་ནི་འདི་གླིང་ཆེན་འདི་ཚོ་ཁག་ཁག་ཕྱིན་ནས་ཨ་ནི་ག་ལེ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 ་འགུལ་སྐྱོད་བྱས་ནས་ཨ་ནི་ཕྱིན་པ་རེད་ཟེར་ནས་བཤད་ཀྱི་ཡོད་རེད། ཨ་ནི་འདི་ཡིན་དུས་ད་ལྟ་དེ་ང་རང་ཚོའི་བོད་ཟེར་བ་བོད་དེ་ཨ་ནི་ཡུ་རོབ་དང་ཨེ་ཤི་ཡ་གི་གླིང་ཆེན་གྱི་ནང་ལ་པི་ལེཊ་ཟེར་དེ་ལ་པི་ལེཊ་ནང་ལ་ཡོད་རེད། ཨ་ནི་འདི་དང་རྒྱ་གར་གྱི་གླིང་ཆེན་ཅིག་ཡོད་རེད་བ། འདི་རྒྱ་གར་ཁོ་རང་གི་གླིང་ཆེན་ཁག་ཁག་ཡོད། འདི་རྒྱ་གར་གླིང་ཆེན་འདི་ཨ་ནི་ཡར་ཡོང་ནས་ད་བྱང་ཕྱོགས་ཡོང་། ཨ་ནི་བོད་དང་ད་ཆགས་ས་དེ་དང་ད་དེ་ག་ས་ར་ཡུ་རོབ་དང་ཨེ་ཤི་ཡ་གི་གླིང་ཆེན་ཅིག་ཡོད་རེད་བ། པི་ལེཊ་དེ། དེ་མར་ལྷོ་ལ་ཡོང་ནས་ཨ་ནི་ཁ་ཐུག་བརྒྱབ། ཁ་ཐུག་བརྒྱབ་ནས་རྒྱ་གར་གྱི་གླིང་ཆེན་དེ་ས་འོག་ལ་མར་ཕྱིན། ཨ་ནི་བོད་དེ་ཨ་ནི་སྟབས་རྩིས་བརྒྱབ་ནས་ག་ལེ་ག་ལེ་ག་ལེ་བྱས་ནས་ཨ་ནི་དེ་ཧི་མ་ལ་ཡ་རི་རྒྱུད་ཨ་ནི་བོད་མཐོ་པོ་ཆགས་ཡ་དེ་དེ་འདྲས་ཆགས། དེ་སྤྱིར་བཏང་རྩིས་བྱས་ན་ད་ས་ཡ་30 40 ས་40 50་ཡིན་འགྲོ། ས་ཡ་40 50་དེ་ཆགས་པ་རེད་ཟེར་ནས་ད་ཚན་རིག་ཚོས་ཀྱིས་ཁས་ལེན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་བོད་ཟེར་མཁན་ས་ཆ་དེ་སྤྱིར་བཏང་གི་ས་ཡོམ་འདི་འདྲའི་ཐོག་ལ་ཡང་ཉེན་ཁ་ཆེན་པོ་ཅིག་གི་ས་ཆ་བརྩི་དགོས། ཁ་སང་ས་ཆ་འདི་སྤྱིར་བཏང་གི་འགུལ་སྐྱོད་བརྒྱབ་བསྡད་པ། ཨ་ནི་ས་ཆའི་འོག་ལ་མར་བལྟས་པ་འདྲ་བྱས་ན་ད་སེ་ཀ་གས་བསྡད་པ་མང་པོ་ད་ཕོལ་ལའིན་ཟེར་ད་དེ་ཨིན་ཇིའི་ཐོག་ནས་ཟེར་ན་འདི་མང་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་ཨ་ནི་ས་ཡོམ་བརྒྱབ་སའི་ས་ཆ་ཉེན་ཁ་ཆེ་ཅིག་འཛམ་བུ་གླིང་ནང་ནས་ཉེན་ཁ་ཆེ་ཅིག་བརྩི་གི་ཡོད་རེད། ཨ་ནི་འདི་ཁྱེད་རང་ཅིག་ཡང་རྒྱབ་ལྗོངས་བྱས་ནས་བལྟས་པ་འདྲ་བྱས་ན་ད་དེ་ག་སོ་རེད། ད་ལྟ་དེ་དུས་རབས་20འི་ནང་བལྟས་པ་རེད་ན་བོད་ནང་ད་ངས་རོབ་ཙམ་ཞིག་བལྟས་པ་ཡིན་ཏེ་བོད་ནང་ལ་ཡང་ས་ཡོམ་ཆེན་པོ་ད་རིག་ཊར་སི་ཀེལ་སྐོར་7ལས་ལྷག་བརྒྱབ་ས་16་ཙམ་བརྒྱབ་བྱས། ད་དེ་རུ་ག་ལ་ཁམས་ཕྱོགས་ལ་དྲུག་བྱས། ཨ་ནི་ཨ་མདོའི་ཕྱོགས་ལ་ལྔ་བྱས། དབུས་དང་གཙང་ཕྱོགས་ལ་ལྔ་བྱས། འདི་འདྲའི་ཨ་ནི་ཆེན་པོ་འདི་བརྒྱབ་ཤག་ད་ཟེར་དུས་འདི་བོད་ཟེར་མཁན་ས་ཆ་འདི་ས་ཡོམ་རྒྱག་ས་གི་ས་ཆ་ཉེན་ཁ་ཆེ་ཅིག་གི་ཁོངས་གཏོགས་བརྩི་གི་ཡོད་རེད། རེད། ད་ཉེན་ཁ་ཆེན་པོ་ཡོད་པ་གཅིག་རེད། གཉིས་ཀྱི་ལ་ཁ་ནས་དེ་འདྲའི་གི་ཉེན་ཁ་ཡོད་དུས་སྒང་ལ་ཁང་པ་དེ་ཚོ་ཡང་ས་ཡོམ་གི་འཇིགས་པ་ལས་ཏོག་ཙམ་ཅིག་སྐྱོབ་ཐུབ་ཡག་གི་དེ་འདྲའི་ཡང་ཅིག་ཁང་པ་བཟོ་སྐྲུན་རེད། དེ་འདྲའི་སྒང་ནས་འཛམ་བུ་གླིང་ག་དེ་འདྲའི་འདུག་བ། ཡིན་པ་ཡིན་ན་ད་དིང་རི་ས་ཁུལ་དང་བོད་ཀྱི་ས་ཁུལ་གྱི་ཁང་པ་དང་འཛུགས་སྐྲུན་དེ་ཚོ་ཅིག་ས་ཡོམ་གྱི་གནོད་འཚེ་ལས་གཡོལ་ཐུབ་ཡ་དེ་འདྲའི་གལ་ཡོད་རེད། ཁོ་ཚོ་གི་གནས་སྟངས་ག་འདྲ་ཡོད་རེད། ད་དེ་སྤྱི་བཏང་གི་ས་ཡོམ་རྒྱག་སའི་གི་ག་ཟེར་དགོས་རེད། ཉེན་ཁ་ཡོད་པའི་ས་ཆ་ལ་འཛམ་བུ་གླིང་ད་ཕལ་ཆེར་ནང་ལ་ཁང་པ་རྒྱབ་པའི་གི་ད་ཁྲིམས་དེ་འདྲས་བཟོས་ཡོད་རེད། ཁང་པ་རྒྱབ་སྟངས་ག་འདྲས་རྒྱབ་དགོས་ཡོད་མེད། ས་ཡོམ་ལ་ཐུབ་པའི་ཁང་པ། ད་དེ་དེ་འདྲ་དེ་གི་ག་ཟེར་དགོས་རེད། ང་ཚོའི་བོད་ནང་ལ་དེ་ཁྲིམས་ཡོད་མེད་དེ་ངས་རྒྱུས་མེད། ད་དེ་སྤྱི་བཏང་བལྟས་པ་བྱས་ན་ཁང་པ་འདི་ག་ཚོད་ཁྲིམས་ཡོད་པ་འདྲ་ཞིག་ཡོད་ན་ཁང་པ་རྒྱབ་པའི་དེ་ཚོ་ནས་ལུག་ཡས་ཀྱི་ཉེན་ཁ་ཉུང་བ་ཡོད་རེད། མི་ལ་གནོད་སྐྱོན་བྱེད་ཡས་ཉུང་བ་ཡོད་རེད། ད་དེ་ངས་ཀྱི་དེ་ཁང་པ་རྒྱབ་ཡས་ཀྱི་ཁྲིམས་དེ་ཡོད་མེད་ཞིག་ངས་ཧ་མ་གོ་དུས་འདིའི་ཐོག་ལ་ཡང་ངས་བཤད་ཡས་དེ་ཁག་པོ་འདུག། རེད། ད་ཁྱེད་རང་ན་དངོས་སུ་ས་གནས་དེ་སྐྱོད་རེད་བ། ཟླ་བ་དྲུག་གི་སྔོན་ན་དེ་ཅི་ནས་ས་གནས་རང་གི་ཅིག་ཁང་པ་གི་གནས་སྟངས་དང་ས་བབ་ཀྱི་གནས་སྟངས་ད་དེ་སྒང་ལ་ཅིག་ད་ས་ཡོམ་དེ་འདྲའི་བརྒྱབ་ན་དཀའ་ངལ་ཡོད་པ་ཅིག་རང་བཞིན་གྱིས་མཐོང་གི་འདུག་བས། ག་འདྲ་ཡིན་ན། ད་དེ་ང་ཁ་སང་ཉི་མ་ད་བོད་ལ་ཡ་ཕྱི་ཟླ་བརྒྱད་པའི་ནང་ཕྱིན་པ་རེད། འདི་འགྲོ་དུས་ག་ལ་དེ་ལམ་ཁ་གཞུང་ལ་ཡ་ནི་ཁང་པ་གསར་པ་དེ་འདྲ་མང་པོ་ཞེ་པོ་བརྒྱབ་ཤག། ཁང་པ་གསར་པ་མང་པོ་བརྒྱབ། ཨ་ནི་མི་གྲོང་གསེབ་ནས་སྤོས་ནས་བསྡད་ས་དེ་བཟོས་བྱས་པ་དེ་འདྲ་དང་། ཨ་ནི་ལམ་ཁ་ཡག་པོ་ཞེ་པོ་ནས་བརྒྱབ་ཤག། ད་དེའི་ནང་ལ་ཁང་པ་དེ་བརྟན་པོ་ག་རེ་བརྒྱབ་མ་བརྒྱབ་དེ་ཁང་པ་རང་ལ་ཡར་ཕྱིན་ནས་ཚོད་དཔག་བཏང་ན་མི་ཤེས། ཁོ་ཧ་གོ་གི་མ་རེད་བ། ཡིན་ནའི་ཁང་པ་གསར་པ་མང་པོ་ཞེ་དྲག་འདུག། ད་དེ་ཁ་ས་གཞུང་ལམ་རང་ལ་ཁང་པ་གསར་པ་མང་པོ་འདུག། ད་དེ་དེ་ཕྱིན་ངས་དེ་ཚོད་དཔག་དེ་ཡག་པོ་བྱས་ནས་ཁོ་རང་ཁྲིམས་ལུགས་ཐོག་ནས་བརྒྱབ་ཡག་ད་ག་ཟེར་རེད། ད་དེ་ས་ཡོམ་ཐུག་ཡས་ད་ས་ཡོམ་དང་དེ་འདྲས་ལ་སྐྱོན་མ་བྱས་ཁང་པ་བརྒྱབ་ཡོད་མེད་དེ་ངས་ཀྱི་ཁ་ལབ་པའི་ཁག་པོ་ཡོང་ས་ག་ཟེར། ངས་བརྟག་དཔྱད་བྱས་ཡོད་མ་རེད་བ་ལགས། ལགས་སོ། ད་ལྟ་ནོར་རྒྱས་ལགས་གསུངས་པ་ནང་བཞིན་གྱི་ད་བོད་ལ་ས་ཡོམ་རྒྱག་དུས་སྒང་ལ་བོད་ནང་གི་ཚོང་བ་ཡིན་ན་རེད། ཅིག་གཞས་བཏང་མཁན་སྐད་གྲགས་ཅན་ཡིན་ན་རེད། སྤྱིར་བཏང་གི་མི་མང་དེ་འདྲའི་གི་ད་རོགས་པ་བྱེད་མཁན་མང་པོ་ཞེ་པོ་ཅིག་ཡར་དིང་རི་ལ་འབྱོར་བྱས་ནས་ས་གནས་རང་ང་སོང་བའི་རོགས་པ་བྱས་དེ་འདྲའི་ར་བྱུང་སོང་ག། ད་ཡིན་ན་ར་ཅིག་ཁ་སང་ད་རེས་ཚེས་13ནས་ས་གནས་རང་ལ་རོགས་པ་བྱེད་གི་འགྲོ་ཡ་དེ་རྒྱ་ནག་གཞུང་གིས་བཀག་འགོག་ཅིག་བྱས་ཟེར་ནས་སྐད་ཆ་ཅིག་བྱུང་སོང་། ཨ་ནི་དེའི་སྒང་ལ་ཡིན་ན་ར་ཉི་མ་ཟླ་བ་འདིའི་ཚེས་12ཉིན་གྱི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་ལ་ད་ཅིག་ས་ཡོམ་བྱུང་བ་གི་གནས་སྟངས་དེ་ཚོ་ནས་མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་ཡོད་པའི་སྒང་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་ལ་བརྩི་འཇོག་བྱས་ནས་རོགས་པ་བྱེད་རོགས་བྱེད་ཟེར་འབོད་སྐུལ་ཅིག་བྱས་ཡོད་རེད། ཨ་ནི་རྒྱ་ནག་གཞུང་གིས་དེ་ལ་ལན་འདེབས་ག་རེ་བྱེད་ཀྱི་འདུག་ཟེར་ན། བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ཁ་བྲལ་གྱི་སྒྲིག་འཛུགས་ཅིག་རེད། འཛམ་བུ་གླིང་གི་རྒྱལ་ཁབ་གཅིག་གིས་ར་ངོས་ལེན་བྱེད་ཀྱི་ཡོད་མ་རེད། ཨ་ནི་ཁོ་རང་ཚོ་གི་ཆབ་སྲིད་ཀྱི་ལས་འགུལ་ག་རེ་སྤེལ་གྱི་ཡོད་པ་དེ་ལ་ང་ཚོས་ཕར་ལྟ་བསྡད་ཀྱི་ཡོད་ཟེར་དེ་འདྲའི་གི་ལན་ཅིག་བརྒྱབ་ཤག་ཁ་སང་ཚེས་13ཉིན་གྱི། ཨ་ནི་ནོར་རྒྱས་ལགས་ཁྱེད་རང་གིས་དེ་ལ་ག་རེ་དགོངས་ཀྱི་འདུག་རྒྱ་ནག་གཞུང་གི་བསམ་ཚུལ་ཡིན་ན་རེད། ཅིག་ད་བོད་མིའི་སྒྲིག་འཛུགས་དང་རྒྱ་ནག་གཞུང་གི་ཕན་ཚུན་ལ་ཅིག་ལན་བརྡ་ཅིག་སྤྲོད་ཀྱི་འདུག་བ། གང་ལྟར་ཀྱང་། ལགས་འོ། ད་ད་ལྟ་གཙོ་བོ་ད་རེས་ས་ཡོམ་དེ་བྱུང་གོད་ཆག་དེ་བྱུང་བའི་སྐབས་སུ་ཡ། བོད་པ་རང་གི་བོད་དེའི་གོང་དུ་ཞུས་ནང་བཞིན་བོད་པ་རང་གི་བོད་པའི་སྤུན་ཟླ་གཞན་པ་ལ་ཡ་རོགས་རམ་བྱས་ཏེ་ད་ཚོར་བ་དེ་ཤུགས་ཆེན་པོ་ཞིག་བྱུང་། དེ་ནང་བཞིན་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཚོང་པ་རེད། གཞས་བཏང་མཁན་སྐད་གྲགས་ཆེན་པོ་དེ་འདྲ་རེད། ཡ་མི་སྤྱིར་བཏང་གི་མི་དཀྱུས་མ་དེ་འདྲ་རེད། ད་གང་ཅི་དེ་འདྲ་གི་ཐོག་ནས་དངུལ་དང་ཟས་རིགས་དང་ད་གོས་མང་པོ་ཞེ་པོ་ཅིག་རུག་རུག་བྱས་ནས་ཕ་གིའི་ས་གནས་ལ་ཡ་ས་ཡོམ་བྱུང་མ་ཐག་ཏུ་སྐྱེལ་ཐུབ་རེད། དེ་རྗེས་ལ་ཡ་ད་ད་ལྟ་ས་གནས་ཁོ་ཚོ་དིང་རི་རྫོང་གི་མི་དམངས་སྲིད་གཞུང་གིས་ད་ག་ཚོད་ཕྱི་ཚེས་8ལ་རེད་བ་ལ་ཁོ་ཚོ་གིས་གསལ་བསྒྲགས་བྱས་བྱས་ཨ་ནི་ཁོ་ཚོ་དེ་མ་དེ་འདྲ་རོགས་རམ་དེ་འདྲ་ལེན་གྱི་མེད་ཟེར་ཅིག་འདུག་གསལ་བསྒྲགས་བྱས་པ་དེ་མ་ཟད་ཀྱི་ཨ་ནི་གལ་སྲིད་མི་དེ་འདྲ་སླེབས་པ་ཡིན་ནའི་ཨ་ནི་ཕ་གིའི་ས་གནས་ལ་བསྐོལ་བའི་ཆེད་དུ་ཡ་ཨ་ནི་རླངས་འཁོར་དེ་ཚོ་གི་ཆོག་མཆན་དེ་ཚོ་སྤྲད་པ་ད་ག་རེ་དེ་འདྲ་གི་འགོག་རྐྱེན་མང་པོ་ཅིག་བཟོས་བྱས་ད་རོགས་རམ་བྱེད་འདོད་ཡོད་རེད་དེ་ཡིན་པ་ནས་ད་དེ་འདྲའི་གི་ས་གནས་ལ་ཏག་ཏག་ཁོ་རང་ཅིག་ཁོ་བྱེད་མ་ཐུབ་པའི་གི་ད་གནས་སྟངས་རུ་ཆགས་བསྡད་ཤག་ད་ག་ནང་བཞིན་ང་ཚོ་ལྷག་པར་དུ་ཕྱི་རྒྱལ་ཁབ་ལ་ཡོད་ཀྱི་ད་དོ་སྣང་བྱེད་མཁན་རེད། སྙིང་རྗེ་ཅན་རེད། མང་པོ་ཅིག་གིས་ཡང་ཅིག་དེ་རོགས་རམ་བྱེད་བསྡད་ཡོད་རེད་དེ་དེ་སྦུག་ནས་ཕར་བྱེད་མ་ཐུབ་པ་ལྷག་བསྡད་ཡོད་རེད། ད་གཙོ་བོ་དུ་ཅིག་རྒྱ་ནག་གཞུང་གིས་དེ་འདྲའི་བཀག་དགོས་པའི་རྒྱུ་མཚན་རུ་ཅིག་ག་རེ་རེད་ལབ་ཡ་ཅིག་རེད་བ་ལ། ད་འདི་དེ་འདྲའི་ད་ནི་གོད་ཆག་དེ་འདྲ་བྱུང་བའི་སྐབས་སུ་རོགས་རམ་ག་ཚོད་མང་བ་ཡོད་ནའི་ས་གནས་མི་མང་ལ་ཕན་ཡོད་ཐོགས་རེད་བ་ལ། ད་ཡིན་ནའི་ཁོ་ཚོས་དེ་འདྲ་བཀག་བཞག་གི་ཡོད་རེད་དེ། ད་ད་ནི་ཁ་སང་ཉེ་ཆར་ད་ལྟ་ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ལགས་ཀྱིས་འདུག་བྱས་ནས་ཨ་ནི་ད་ས་ཡོམ་གོད་ཆག་དེ་བྱུང་ཚར་རེད། ད་ཡ་བསྐྱར་གསོ་བྱེད་པའི་སྐབས་སུ་ཡ་བོད་མིའི་གི་སྲོལ་རྒྱུན་གྱི་ལམ་སྲོལ་དང་ཐོབ་ཐང་གི་གཞིར་བཟུང་གི་འདུག་བྱས་ནས་མ་འདུག་ག་སོ་ད་གསོ་སྐྱོང་བྱེད་རོགས་བྱེད་ལབ་དགོས་རེད། བསྐྱར་གསོ་བྱེད་རོགས་བྱེད། གསོ་སྐྱོང་ཟེར་ན་བསྐྱར་གསོ་བྱེད་རོགས་བྱེད་ལབ་པ་ཡིན་ན་དེ་ལ་ཡ་རྒྱ་ནག་གཞུང་གི་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གིས་འདི་བས་རྩིས་མེད་བཏང་འདུག་བ་ལ། ད་འདི་ཁོང་ཚོ་གིས་རྩིས་མེད་བཏང་བྱས་ཁོང་ཚོ་གིས་ཁོ་རང་ཚོ་གི་གཞུང་གི་ཨ་ནི་ཅིག་རྒྱ་ནག་གཞུང་གི་སྔོན་ལ་འཆར་གཞི་ག་རེ་ཡོད་པ་དེ་གཞིར་བཟུང་གི་འདུག་ཟེར་ནས་ལག་བསྟར་བྱེད་འགྲོ་ཡ་ཅིག་ཡིན་པ་ཅིག་ཁོ་བརྡ་ལན་དང་མ་སོང་ནས་འདི་དེ་ནས་དེ་འདྲ་རུ་མཐོང་གི་འདུག་ལགས་སོ། ད་འདི་དེའི་སྒང་ལ་ཡ་ད་ད་ལྟ་ལྷག་པར་དུ་ད་ལྟ་རྒྱ་ནག་གཞུང་འབྲེལ་གྱི་ཚགས་པར་སྦོ་ནས་བལྟས་པའི་སྐབས་སུ་ཡ་ཁོང་ཚོས་ཀྱི་ཨ་ནི་ཅིག་དེ་ཅིག་འཛུགས་སྐྲུན་དང་དེ་འདྲའི་སྐད་ཆ་མང་པོ་བཤད་ཀྱི་འདུག་བ་ལ། འཛུགས་སྐྲུན་དང་དེང་རབས་ཅན་བཟོ་ཡས་དང་དེ་འདྲ་མང་པོ་ཅིག་སྐད་ཆ་བཤད་ཡོང་དུས། ད་དེ་གས་དེ་ཡ་དམིགས་ས་དེ་ང་རང་བལྟས་པ་ཡིན་ན་ཁོ་མི་ལ་མ་དམིགས་པ་བྱས། ཨ་ནི་ཁོ་ས་གནས་ཀྱི་ད་དེ་འཛུགས་སྐྲུན་དང་ཁང་པ་དང་ད་དེ་འདྲས་ཀྱི་སྒང་ལ་མང་པོ་ཅིག་དམིགས་བསྡད་རྒྱུ་ར་མཐོང་བསྡད་ཀྱི་འདུག་ངས་བལྟས་པ་ན་མི་དེ་གལ་ཆེ་ཞིག་དང་དེ་འཛུགས་སྐྲུན་དེ་ཚོ་གལ་ཆུང་བ་ཞིག་མཐོང་གི་རེད་བ་ལ། ད་ཡིན་པ་ཡིན་ནའི་ཁོ་ཚོ་གི་གཞུང་འབྲེལ་གྱི་ཐོག་ནས་བཤད་པ་ཡིན་ན་ཁོ་འཛུགས་སྐྲུན་དེ་གལ་ཆེ་ཞེས་མི་དེ་ཞེ་དྲག་གི་རིན་ཐང་སྤྲད་ཀྱི་མེད་པ་བཟོ་འདྲ་བ་ཞིག་ད་དེ་གཅིག་ག་རེ་སྤྱིར་བཏང་གི་ད་ལྟ་མི་གནོད་འཚེ་ཕོག་པ་དང་མི་འདས་གྲོངས་སུ་སོང་བ་དེ་གའི་གི་གྲངས་ཐོ་དང་དེ་གའི་ཡིན་ན་ད་ལྟ་གསལ་པོ་ཞིག་ཞེ་པོ་ཅིག་ལབ་ཐུབ་ཀྱི་ཡོད་མ་རེད་བ་ལ། རེད་རེད། ད་ལྟ་ནོར་རྒྱས་ལགས་གསུངས་པ་ནང་བཞིན་གྲངས་ཐོ་ཡིན་ན་རྒྱ་ནག་གཞུང་གིས་ད་ལྟ་བར་དུ་མི་126་མ་གཏོགས་གྲོངས་མེད་ཟེར་གྱི་ཡོད་རེད། ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་ལ་ཅིག་འབྲེལ་བ་བྱས་ནས་གནས་ཚུལ་ཤེས་རྟོགས་བྱུང་བ་ཡིན་ན་ད་ལྟ་ཡིན་ན་མ་མཐར་མི་400་ལྷག་གྲོངས་ཡོད་པ་ཅིག་ང་ཚོས་ཧ་གོ་གི་འདུག་ཨ་ནི་ཤ་བ་ཚེ་རིང་དབང་རྒྱལ་ལགས། ད་རྒྱ་ནག་གཞུང་གི་གནས་སྟངས་འདི་ཅིག་ཆབ་སྲིད་ལ་བེད་སྤྱོད་བཏང་ཡ་ཐབས་ཤེས་བྱེད་ཀྱི་འདུག་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་ས་ཡོམ་བྱུང་དུས་སྒང་ལ་གདུང་སེམས་མཉམ་སྐྱེད་དང་དེ་རོགས་པ་བྱེད་ཡ་གི་དེ་འདྲའི་གི་བརྡ་ལན་སྤྲད་དུས་སྒང་ལ་ཡང་རྒྱ་ནག་དང་འབྲེལ་བ་ཐག་ཉེ་བོ་རྒྱལ་ཁབ་མང་པོ་ཅིག་གིས་བོད་ཀྱི་ཚབ་ལ་ཞི་ཙང་ཟེར་ཡ་དེ་བེད་སྤྱོད་བཏང་ཡ་དེ་རྒྱ་ནག་གཞུང་གིས་ད་དེ་བེད་སྤྱོད་བཏང་དགོས་ཟེར་ནས་ལབ་ཀྱི་ཡོད། དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོང་གི་འདུག་ཡང་ཁྱེད་རང་གིས་རྒྱ་ནག་གཞུང་གིས་ཅིག་ས་ཡོམ་གྱི་གནས་སྟངས་དེ་ཆབ་སྲིད་ལ་བེད་སྤྱོད་བཏང་གི་ཡོད་འདིའི་སྐོར་ལ་ག་རེ་དགོངས་ཀྱི་འདུག་ད་དེའི་སྐོར་ལ་ངས་ཞིབ་འཇུག་མ་བྱས་དུས་ངས་ཀྱི་བཤད་དེ་ཁག་པོ་འདུག་དེ་འདྲའི་འདྲ་བ་ཅིག་སྐད་ཆ་བཤད། ད་དེ་ངས་འདི་བཤད་ན་བསམ་སོང་། ག་སོ་རེད། ད་ལྟ་མི་འབོར་དང་དེ་འདྲའི་སྐོར་ལ་ད་ས་ཡོམ་བརྒྱབ་སའི་གཡས་གཡོན་ལ་མི་འབོར་ག་ཚོད་བསྡད་ཡོད་མེད། ཨ་ནི་ད་ག་སོ་གི་རེད། ཤུགས་ཆེ་ཆུང་དང་དེ་འདྲའི་སྐོར་ལ་བཤད་པ་རེད་ན་ཅིག་ཕན་ཐོགས་ཡོད་སོང་། འདི་ངས་བཤད་ཆོག་པ་ཅིག་རེད་བ། ཏག་ཏག་རེད། ད་ཡིན་དུས་ད་དེ་འདྲ་ས་ཡོམ་བརྒྱབ་ས་དེ་སྤྱིར་བཏང་གི་སྐད་བཏང་ཡོང་དུས་ག་ས་བཀྲ་ནང་ད་ས་བཀྲ་འདི་ལྟ་ས་དེ་ངས་ཨ་མི་རི་ཀའི་གི་ས་བཀྲ་ད་ཁོ་རང་གཞུང་ནས་བཏོན་པའི་ས་བཀྲ་དེ་འདྲ་ཡོད་རེད། འོ་དེ་འདྲ་ནང་བྱས་ནས་ངས་ཞིབ་འཇུག་བྱས་ནས་བྱས་པ་ཡིན། ད་འདི་བྱེད་དུས་ག་ལ་ད་ས་ཡོམ་བརྒྱབ་ས་དེ་དང་ད་ལྟ་དིང་རི་རྫོང་ཟེར་ན་ད་ཤེལ་དཀར་ཟེར་གི་ད་ཡིན་རྒྱུ་ལྟེ་བ་དེ་ད་སྤྱིར་བཏང་ང་ཚོས་དིང་རི་གསར་པ་ཟེར་གི་འདུག་ཡིན་རྒྱུ་ཤེལ་དཀར་རང་རེད། སྔོན་མ་ཡིན་ན་ཤེལ་དཀར་བོད་རྙིང་པའི་སྐབས་ད་ཤེལ་དཀར་དེ་རང་རྫོང་གཅིག་རེད། ད་འདི་ནས་དེ་འདྲ་འདི་ས་ཡོམ་བརྒྱབ་སའི་ས་ཆ་དེ་ལ་བལྟས་པ་འདྲ་ཞིག་ན་ད་བྱུང་ས་དེ་ལ་ཀི་ལོ་མི་ཊར་24་འདུག་ད་རིང་ཐུང་བྱས་ན། དེ་ནས་ད་ཉེ་ཤོས་གྲོང་རྡལ་ཟེར་བ་རེད་བ། གྲོང་རྡལ་འདིའི་ནང་ལ་ཆུ་ལོག་ཟེར། འདི་ཀི་ལོ་མི་ཊར་5་འདུག་ད་དེ་འདྲའི་འདྲ་པོ་ཞིག་བྱས། ད་དེ་སྤྱིར་བཏང་གི་ས་ཡོམ་དང་དེ་འདྲའི་ཐོག་ལ་ཡང་ང་ཚོས་ཅིག་ལྟ་ཡོང་དུས་ག་ལ་ད་འདི་ཡོད་ལྟ་སྟངས་ཅིག་གཅིག་བཤད་ས་ཡོམ་ཐོག་ལ་སྐད་བཤད་ཡོང་དུས་ག་ལ་རིག་ཊར་སི་ཀེལ་བྱས་ནས་ཡང་ཅིག་ཚད་རྒྱག་སྟངས་ཤིག་འདུག་བ་ལ། ད་འདི་ང་ཚོས་དེ་འདྲ་བརྒྱབ་པ་དེ་གཅིག་བྱས། དེ་མ་གཞི་ཡང་གཅིག་གནོན་ཤུགས་ག་འདྲས་ཕྱིན་ཡོད་མེད། ད་ཅིག་འགུལ་སྐྱོད་བརྒྱབ་དུས་ག་ལ་འཕྲོ་བརླག་ག་འདྲས་ཁང་པ་འཕྲོ་བརླག་མེད་ཡང་དེ་ལ་ཚད་བརྒྱབ་ཡ་ཅིག་ཡོད་རེད། འདི་ཚད་བརྒྱབ་ལ་མར་ཁེ་ལི་ཨིན་ཊེན་སི་ཊི་སི་ཀེལ་ཟེར་ཡ་ཅིག་ཡོད་རེད། ད་ཚད་ན་དགུ་པ་བརྒྱད་པ་བདུན་པ་དྲུག་པ་ཞིག་རེད། ད་འདི་ངས་ཅིག་བལྟས་པ་ཡིན་ན་འདི་ས་བཀྲ་ནང་ག་འདྲས་ག་འདྲས་གྲོང་གསེབ་ག་ཚོད་གཏོར། གྲོང་ཚོ་ག་ཚོད་གཏོར་ཟེར་འདྲས་བལྟས་ཡོང་དུས་ག་ལ་ད་འདི་ད་ཉེན་ཁ་ཆེ་ཤོས་ས་ཆ་ཅིག་ཡོད་རེད་བ། འདིའི་ནང་ལ་གྲོང་གསེབ་གཉིས་འདུག་ལ། གྲོང་གསེབ་གཉིས། ད་གྲོང་གསེབ་གཉིས་ནང་ལ་ཐེམ་པ་ཞིག་བཏང་ཡོད་ན་མི་ག་ཚོད་ཞིག་གནམ་ནས་མར་པར་ཅིག་བརྒྱབ་རྒྱུ་ནང་ལ་བལྟས་ཡོང་དུས་ག་ལ་འདིའི་ནང་ལ་མི་ཨིན་ཊེན་སི་བལྟས་པ་རེད་ཞེ་ན། དེ་ནང་མི་65་དང་70་མེད་འགྲོ་བསམ་ཡས་ཤིག་འདུག་དེ་འདྲའི་འདྲ་པོ་དེ་བྱས། ཨ་ནི་འདིའི་རྩ་དེ་གྲོང་གསེབ་གཞན་པ་དེ་ལ་ལྷོ་ཕྱོགས་དེ་ཡོད་པ་དེ་ལ་བལྟས་པ་རེད་ཞེ་ན། དེ་ལ་མི་གྲོང་ད་གྲོང་པ་དེ་དུས་ག་60་དང་65་ཙམ་མེད་བསམ། ད་དེ་ང་ཚོས་ཚོད་དཔག་བྱས་ནས་དེ་འདྲའི་ད་མི་འབོར་ག་ཚོད་ཡོད་མེད་ཚོད་དཔག་བྱས་ནས་ལྟ་ཡ་ཡོད། མི་ནང་ལྟ་ཡོང་དུས་ག་ལ་འདི་ད་དེ་ས་ཡོམ་ཆེན་པོ་ཆེ་ཤོས་རྒྱབ་ས་ཅིག་རེད་བ། འདིའི་ས་ཆ་དེ་ནང་ལ་ཨ་ནི་མི་འབོར་800་ལྷག་ཅིག་བསྡད་ཀྱི་འདུག་ད་དེ་ཡོད་དུས་800་ལྷག་དེ་ཉེན་ཁ་ཚ་ཤོས་ནང་ལ་ཡོད་རེད། ད་འདིའི་ནང་ལ་ཁོང་ཚོ་ད་ག་ཚོད་ཁང་པ་ཉོ་རེད། ཨ་ནི་མི་ལ་སྐྱོན་བརྒྱབ་པས་འདི་ཉེན་ཁ་ཚ་ཤོས་དེ་རེད། ད་དེ་འདྲའི་འདྲ་པོ་ཅིག་འཁེལ་གྱི་འདུག་དེ་ནས་མར་ཅིག་བལྟས་པ་རེད་ཞེ་ན་ཨ་ནི་ཡང་རིམ་པ་བརྒྱད་པ། ད་རིམ་པ་བརྒྱད་པའི་དེ་ནང་ལ་ལྟ་ཡོང་དུས་ག་ལ་ད་གྲོང་གསེབ་30་ག་ཚོད་40་ཅིག་བྱས། ཨ་ནི་གྲོང་སྡེ་ཟེར་བ་དང་ཊའུན་ཟེར་ཡ་དེ་གསུམ་ཅིག་འཁེལ་གྱི་འདུག་ད་དེ་ད་གསུམ་དེ་ནང་ངས་མིང་བཤད་པ་རེད་ན་འདི་ཆུ་ལོ་བྱས། ཨ་ནི་དེ་ནས་ཚ་ཁོ་བྱས། ཨ་ནི་དེ་ནས་གྲམ་མཚོ། ད་དེ་ཚོ་ཚང་མ་ཨ་ནི་དིང་རིའི་རྫོང་ཁོངས་གཏོགས་ལ་འཁེལ་གྱི་ཡོད་རེད། ད་དེ་ནས་མར་ཅིག་བལྟས་པ་རེད་ན་དེ་རིམ་པ་བདུན་པ་དེ་འཁེལ་གྱི་ཡོད་རེད། བདུན་པའི་དེ་ནང་ལ་ད་ག་ས་དེ་བརྒྱད་པའི་ནང་ལ་མི་ལྟ་ཡོང་བ་རེད་ན་རྙོག་ད་ག་ཚོད་རེད། མི་ག་ཚོད་བསྡད་ཀྱི་ཡོད་ཟེར་ན་མི་8290་བསྡད་ཡོད་རེད་དེ་ནང་ལ། ད་དེ་ནས་ བདུན་པ་དེ་ལ་བལྟས་པ་དེ་ན་བདུན་པ་དེ་ལ་བལྟས་ཡོང་དུས་ད་དེ་དྲུག་དང་དེ་འདིའི་ནང་ལ་བདུན་པ་ནང་ལ་བསྡད་མཁན་དེ་ཚོའི་ནང་ལ་ད་ས་ཡོམ་འདི་ཧ་གོ་ཡོད་རེད། དེ་ཡང་ཁང་པ་ལུག་ཡས་དེ་འདྲ་དཀོན་པོ་ཡོད་རེད། ད་ཡིན་དུས་འདིའི་ནང་ལ་གྲོང་གསེབ་60འདུག་འདིའི་ནང་ལ་ཡིན་པ་བལྟས་ན་ད་གྲོང་རྡལ་ཟེར་བ་རེད་བ། ད་ང་ཚོའི་ཊའུན་འདི་གཉིས་འདུག་འདི་ཤེལ་དཀར་དང་རྒྱ་མཚོ་འཁེལ་འདུག་འདི་གཉིས་ཆ་དིང་རི་ནང་ལ་ཡོད་རེད། ད་དེ་ནས་མར་ཅིག་བལྟས་ན་དྲུག་པ་དེ་ནང་བསྡད་མཁན་དེ་ཚོ་ནང་ས་ཡོམ་བརྒྱབ་པ་དེ་ཧ་གོ། འདི་ཁང་པ་ལུག་ཡས་དེ་ཚོ་ད་རྙོག་དྲ་ཡོད་མ་རེད། ད་དེའི་ནང་བལྟས་ན་གྲོང་གསེབ་218འདུག་ཨ་ནི་ད་གྲོང་རྡལ་ད་ཊའུན་ཟེར་བ་འདི་11འདུག་དེའི་ནང་ནས་ལྷ་རྩེ་ལ་ལྔ་བྱས། དིང་རི་ལ་གསུམ་བྱས། ས་སྐྱ་ལ་གཅིག་བྱས། ཨ་ནི་ཐིང་གེ་ལ་གཉིས་དེ་འདྲ་ཞིག་འདུག་ད་དེའི་ནང་དུས་ཚོད་ཅིག་དེ་བལྟས་པ་བྱས་ན་མི་འབོར་ག་ཚོད་དང་ཨ་ནི་གྲོང་གསེབ་ག་ཚོད་དང་གྲོང་རྡལ་ག་ཚོད་ཡོད་པ་འདི་ཧ་གོ་གི་རེད་བ། འདི་གཅིག་ངས་བཤད་ན་བསམ་སོང་། རེད། དེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། ཨ་ནི་གཞན་པ་ཞིག་ལ་ངས་ཞི་བ་ཚེ་རིང་རྒྱལ་མུ་མཐུད་དྲི་བ་ཞིག་ད་ས་འགུལ་གྱི་འགུལ་ཚད་ཅིག་ཡོད་རེད་བ། འགུལ་ཚད་དེ་རྒྱ་ནག་གཞུང་གིས་6.8ལབ་ཀྱི་འདུག་བ། ཨ་རི་གི་ས་ཞིབ་རྟོག་དཔྱོད་ཁང་གིས་7.1ལབ་ཀྱི་འདུག་དེའི་འགལ་བ་དེ་ག་འདྲ་བྱས་ནས་ཡོང་གི་ཡོད་རེད། ཡང་ཁྱེད་རང་དེའི་སྐོར་ལ་ཞིབ་འཇུག་བྱེད་མཁན་ཡིན་ཙང་། ད་དེ་ཁོ་ཚོས་ཀྱི་ག་ཚོད་ཚད་བརྒྱབ་སྟངས་དེ་ནོར་མེད་ན་བསམ་སོང་། ངས་བལྟས་པ་དེ་ཁོ་ཚོས་ཀྱི་དེ་ས་ཡོམ་བྱུང་ཁུངས་ཅིག་ཡོད་རེད་བ། བྱུང་ས་དེ། བྱུང་ས་དེ་གས་མ་འདྲ་འདུག་ཨ་མི་རི་ཀའི་དང་དེ་འདྲ་དེ་གི་རྒྱ་མིའི་ཁ་ཅིག་དེ་ཁོ་ཚོའི་ནང་བཏོན་པ་དེ་ལ་དེ་བྱུང་ས་དེ་མ་འདྲ་འདུག་ཨ་མི་རི་ཀའི་གི་རྒྱབ་སྐྱོར་དེ་བྱུང་ས་དེ་ད་ལྟ་དེ་ང་ཚོའི་ཤེལ་དཀར་རྫོང་ནས་ཀི་ལོ་མི་ཊར་ག་ཚོད་རེད། ད་24བྱེད་ས་ཅིག་ལ་ཤར་ཕྱོགས་འདུག་བ། དེ་བྱས། ད་རྒྱ་ནག་ནས་བཏོན་པ་དེ་ཐིང་གེ་རྫོང་གི་ལྷོ་ལ་འདུག་དེ། འདི་ཡོད་དུས་ཀ་འདིའི་བར་དུ་དེ་དང་ཨ་མི་རི་ཀ་རྒྱབ་ས་དེ་དང་འདི་ག་སོག་རེད། རྒྱ་ནག་གི་ད་ས་ཡོམ་རྒྱབ་སའི་གི་འདི་ད་ག་སོག་རེད། བྱུང་ས་དེ་བཙལ་ཡོད་དུས་དེ་ལ་ཀི་ལོ་མི་ཊར་80ལྷག་ཙམ་ཁྱད་པར་འདུག་ད་ཡིན་དུས་འདིའི་ཐོག་ནས་དེ་ཁྱད་པར་འགྱུར་གི་མེད་ན་བསམ་གི་འདུག་འདི་ག་སོག་རེད། ཚད་རྒྱབ་སྟངས་དེ་གཞན་པ་སྤྱི་བཏང་གི་ད་ནོར་ཡ་དེ་ག་འདྲ་ཡིན་མིན་དེ་རྒྱུས་མེད། ལགས་སོ། ནོར་རྒྱས་ལགས། ད་གནས་ཚུལ་འདི་གསལ་བོ་མཁྱེན་རྟོགས་ཡོང་བ་ཆེད་དུ་དངོས་གནས་རྒྱ་ནག་གཞུང་གི་རྒྱལ་སྤྱི་གི་གསར་འགོད་པ་དང་རྒྱལ་སྤྱི་གི་རྟོག་ཞིབ་བྱེད་མཁན་དེ་ཚོ་བོད་ནང་ལ་བཏང་དགོས་ཡ་གི་གནད་འགག་ག་འདྲ་ཞིག་མཐོང་གི་ཡོད། ལགས་ལགས། ད་གཙོ་བོ་དེ་རྒྱལ་སྤྱི་གི་གསར་འགོད་པ་དང་ད་གང་ཅི་རང་དབང་ཅན་གྱི་མི་སྣ་ཚོ་གི་ཕ་གིའི་ས་གནས་ལ་བསྐྱོད་ཅིག་ཞིབ་འཇུག་བྱས་ཏེ་ཧང་སང་གལ་ཆེན་པོ་མཐོང་འདུག་གང་ཡིན་ཟེར་ན་དངོས་ཡོད་གནས་ཚུལ་ག་རེ་ཡོད་དམ་མེད་ཟེར་ཏེ་འདི་ནས་ཧ་གོ་རེད་བ་ལ། ད་དེ་གཞུང་འབྲེལ་གྱི་ཁོ་གསར་འགོད་བརྒྱུད་ལམ་སྐོར་ལ་བཤད་དེ་གཞུང་འབྲེལ་གྱི་སྤྱི་བཏང་གི་གསར་འགོད་ག་ཚོད་ཕྱིར་བསྒྲགས་བྱས་ཙམ་མ་གཞི་ཅིག་གི་ཞུ་ཅིག་འདི་ནས་དོན་ངོ་མ་ག་རེ་ཡོད་དམ་མེད་ཟེར་ཏེ་རྟོགས་ཡ་དེ་ཧང་སང་ཁག་པོ་རེད་ཤག་ད་ད་ལྟའི་ཆ་ལ་དཔེར་ན་ཆ་བཞག་པ་ཡིན་ན་ས་ཡོམ་བྱུང་ས་འདི་གི་ད་ད་ལྟ་6.8དང་7.12བར་ལ་ཁྱད་པར་ཡོད་དམ་མེད་དང་དབང་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཁོ་རྩིས་སྟངས་ག་འདྲ་རྩིས་ཀྱི་ཡོད་རེད་ཟེར་ཡ་ཅིག་རེད་བ་ལ། འདི་ཡིན་པ་ཡིན་ནའི། ད་འོ་ནས་ཁོ་ཚོ་ད་ལྟ་དབང་རྒྱལ་ལགས་གསུངས་པ་ན་འདི་གི་བར་ད་ལྟ་ཨ་མི་རི་ཀ་གི་རྩིས་སྟངས་དང་ཁོ་ཚོ་གི་རྩིས་སྟངས་བྱས་པ་ས་ཆ་ཏིག་ཏིག་འདི་ག་བ་ཁེལ་གྱི་ཡོད་མེད་དེ་རྩིས་སྟངས་ཁོ་རང་བོ་ལ་ཡ་ཀི་ལོ་མི་ཊར་80གི་ཁྱད་པར་འདུག་གསུངས་རེད་བ་ལ། ད་དེ་འདྲས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ད་གནས་ཚུལ་ཅིག་ཕར་ཚུར་མ་མཐུན་པ་འགྲོ་ནས་ད་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་འདྲས་ཡོད་དུས་ད་དངོས་གནས་ག་རེ་བྱུང་གི་ཡོད་དམ་མེད་ཟེར་ད་ཁོ་རང་ཚན་རིག་པ་ཁོ་རང་ཚོ་ཕ་གི་རང་ཕྱིན་བྱས་ས་གནས་སྒང་ལ་ཕྱིན་བྱས་གལ་སྲིད་བརྟག་དཔྱད་བྱས་པ་ཡིན་ན་ཨ་ནི་འདི་གནས་ཚུལ་ངོ་མ་ག་རེ་ཡོད་དམ་མེད་ཟེར་ཏེ་དེ་ནས་ཧ་གོ་གི་རེད་བ་ལ། དེ་ད་ང་ཚོ་ཕྱི་རྒྱལ་གྱི་གསར་འགོད་པ་གཅིག་པུ་ཙམ་མ་རེད། ཚན་རིག་པ་ཡིན་པ་ནས་འདི་འདྲའི་ཁོ་ཚོ་འདི་ག་ཞིབ་འཇུག་བྱེད་མཁན་མང་པོ་ཅིག་ཡོད་རེད་བ། ད་དེ་གི་ཐོག་ནས་ཞིབ་འཇུག་བྱས་པ་ཡིན་ན་རྩ་བའི་ནང་བོད་པའི་གི་ད་ནས་དིང་རི་གི་ས་ཡོམ་ཙམ་མ་རེད། མ་འོངས་པ་ཡིན་པ་ཡིན་ནའི་ས་ཡོམ་དང་དེ་འདྲའི་སྒང་ལ་ཞིབ་འཇུག་བྱས་བྱས་ཨ་ནི་ཡང་ཅིག་ཚོད་དཔག་རྒྱག་ཡ་དེ་འདྲ་ལ་མཁས་པ་མང་པོ་ཞིག་འགྲོ་གི་རེད་བ་ལ། ད་འདི་གཅིག་བྱས། ལྷག་པར་དུ་ད་ལྟ་ས་གནས་ལ་ད་ལྟ་བསྐོས་བྱས་ད་ལྟ་རྒྱ་ནག་གཞུང་དང་ད་དེ་འདྲའི་གི་ད་ད་ག་ནང་བཞིན་རྒྱ་ནག་གི་ད་ལྟ་སྤྱི་ཚོགས་དྲ་ལམ་བར་སྐད་ཆ་བཤད་རྒྱུ་ད་དེ་མང་པོ་ཅིག་བརྙན་དེ་ཚོ་མང་པོ་ཞེ་པོ་ཅིག་ད་ལྟ་ས་གནས་ལ་ཡ་བསྐོས་ཐུབ་མཁན་གྱི་མི་དེ་ཚོ་ཅིག་རླངས་འཁོར་ད་དེ་འདྲའི་གི་འགྲུལ་སྐྱོད་བྱེད་ཐུབ་ས་གི་མང་པོ་སྦུག་ལ་ཡ་འདུག་ཟེར་ནས་འགྲུལ་སྐྱོད་བྱེད་བྱས་ཨ་ནི་དེ་བརྙན་དེ་བཟོས་བསྐུར་རྒྱུ་རེད་བ་ལ། ད་ནི་ཧ་གོ་ཡ་ཅིག་ལ་ག་རེ་ཞུ་བ་ན་ས་ཆ་མང་པོ་ཁུག་ཀྱོག་མང་པོ་ཞེ་པོ་ཅིག་ལ་ཡ། དེ་འདྲའི་ད་ལྟ་ཁོ་ཚོ་ད་ལྟ་ད་རོགས་སྐྱོར་བྱེད་མཁན་སླེབས་མ་ཐུབ་པ་དང་ད་དེ་འདྲའི་དེ་བརྙན་བཟོ་མཁན་དེ་ཚོ་མང་པོ་ཅིག་སླེབས་མ་ཐུབ་པ་དང་དེ་འདྲའི་གི་གནས་ཚུལ་མང་པོ་ཅིག་གོ་ཡོང་གི་འདུག་ད་ལྟའི་ཆ་ལ་ཡ་བརྙན་དེ་ཚོ་མང་ཆེ་བལྟས་པ་ཡིན་ན་ད་དེ་ད་ལྟ་བསྐོས་ཐུབ་ས་ད་ད་ལྟ་གྲམ་མཚོ་དང་ཆུ་ལོག་དང་མཚོ་སྐོར་ཤང་ད་དེ་གའི་གསུམ་པོ་ལ་ཡ་བསྐོས་ཐུབ་པ་འདྲ་བོ་ཅིག་ཙམ་མ་གཞི་ཅིག་གིས་འདི་ཕྱི་ལོགས་ལ་ཡ་ད་ལྟ་ས་གནས་མང་པོ་ཅིག་ལ་ཡ་དེ་འདྲས་བྱས་ནས་ག་ཟེར་བ་རེད་ད། གནོད་འཚེ་ཕོག་བསྡད་ཡོད་རེད། གནོད་འཚེ་ཕོག་རྒྱུ་དེ་གའི་ལ་ཡ་ང་ཚོ་གི་ད་ལྟ་ཤེས་རྟོགས་བྱུང་གི་ཡོད་མ་རེད། རྩ་བའི་ཆ་ནས་ད་ལྟའི་ཆར་བལྟས་པ་ཡིན་ན་དིང་རི་རྫོང་གི་ད་ལྟ་དེ་མི་འབོར་དེ་འདྲ་ག་བལྟས་པ་ཡིན་ན་མི་འབོར་ད་གྲོང་ཚོ་རིམ་པ་གི་མི་འབོར་དེ་ཚོ་དེ་ལོ་20། གོང་ནས་ད་ལོ་24་གོང་ནས་ཁོ་རང་ནས་རྒྱ་ནག་གཞུང་གིས་གྲངས་ཐོ་བཏོན་ཡས་དེ་མཚམས་བཞག་ཚར་བ་ལ་མི་འབོར་ཞིབ་བཤེར་ཐེངས་ལྔ་པ་དེ་ནས་བྱས་ནས་ལོ་2000་འདི་རྗེས་ལ་ཡ་ཁྱོན་ནས་བཏོན་ཡོད་མ་རེད། ད་ཡིན་ནའི་དེ་འདྲ་ཐོག་ནས་དངོས་གནས་ས་གནས་ཀྱི་སྦུག་ལ་ག་རེ་བྱུང་ཡོད་དེ་མེད་ཟེར་དེ་ཞིབ་འཇུག་པ་དང་གསར་འགོད་པ་དང་དེ་གའི་ལོ་བསྐྱོད་ན་མ་གཞི་ཧ་གོ་གི་མ་རེད། ལགས་སོ། ཐུགས་རྗེ་ཆེ་གནང་། ད་དུས་ཚོད་ཀྱི་དབང་གིས་འདི་ནས་ང་གཉིས་མཚམས་འཇོག་དགོས་བྱུང་སོང་། ཨ་ནི་དེ་རིང་ད་བོད་ཀྱི་དིང་རི་ས་ཁུལ་ལ་ས་ཡོམ་བྱུང་བའི་སྐབས་དེ་ལ་ཅིག་བོད་མཐོ་སྒང་གི་ས་བབ་ཆགས་ཚུལ་དང་། ཨ་ནི་ས་འགུལ་གྱི་ཉེན་ཁ་ག་རེ་ཡོད་པ། ད་ག་ནང་བཞིན་ཨ་ནི་རྒྱ་ནག་གཞུང་གི་ཅིག་དྲིལ་བསྒྲགས་བྱེད་སྟངས་དང་། ཨ་ནི་བོད་མི་ཚོས་རོགས་པ་བྱེད་དགོས་པ་དེ་འདྲའི་སྐོར་ལ། ཨ་ནི་ཨ་མེ་རི་ཀའི་པི་རིན་སི་ཊོན་སློབ་གྲྭ་ཆེན་མོའི་དཔེ་མཛོད་ཁང་དུ་ཕྱག་ལས་གནང་བཞིན་པའི་ཤ་བ་ཚེ་རིང་དབང་རྒྱལ་ལགས་དང་། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་བསྟན་འཛིན་ནོར་རྒྱས་ལགས་རྣམ་པ་གཉིས་ཀ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་།